ལགས་སོ། ནི་ད་ཁྱོད་པའི་བདག་པོ་བ་ཀ་སྒྲུང་ག་ཨུན་ཇ་བུ་ཞུ་བ། ནི་ཨོམ་ཆང་རང་ལ་ཧང་སེ་ལུ་མན་ཆ་མ་པའི་རོགས་ཏེ་ཁེ་ཨུ་ནི་གསུང་ཆོག་ད་ནི་ཞུ་བ་དུ་ཞིག་གི་ལ་ཞུན་ཆ་ལ། ནི་འོ་ཉ་གེ་ཁྲང་ཁྲང་ཁྲང་སྐྱབས་རྗེ་ནམ་མཁའི་སྙིང་པོ་རིན་པོ་ཆེ་གི་ནི་ཐོག་ལ། བཙན་ཁ་ལ་ག་རིན་ཆེན་གཏེར་མཛོད་གནང་མའི་སྐབས་སུ་ག་ནི་འུ་ཉག་ག་སྐུ་མཁའ་འགྲོ་གི་གནང་མཁན་སྐུ་ཁེ་ཕུན་ཅིག་གི་རབ་གནས་ཞུ་ལི་བུ་བ་ཞུན་ཆ་ལ། རབ་གནས་ཞུ་ལི་བུ་ལ་ཤོ་ནི་རིན་པོ་ཆེ་གི་ནི་དབུ་ཐུང་ག་རྐྱེན་གནང་ཐ་ནི་འོ་ས་སྐུ་འོ་གི་ཕོ་ཡ་གསུང་ཆོག་ནི་མཁའ་འགྲོ་གི་གནང་མ་གི་ལ་ཞུ་ལ་ཤོ། རབ་གནས་ལོགས་སུ་མ་ཆགས་པ་ན་ད་རོགས་ཁེ་ཕུན་རྡོ་རྗེ་ཕག་མོ་ག་སྤྲུལ་སྐུ་ངོ་མ་གི་ལ་ད་འོ་ཐ་དེ་ཁེ་ནི་འུ་ཐུ་ཁེ་ཕུན་ད་རིན་ཆེན་གཏེར་མཛོད་ག་དབང་ཁེ་ཕུན་གནང་ནི་མ་ཕྱི་མེད་པར་ག་འོ་ཐ་སྐུ་ཁེ་ཕུན་ནི་ད་རིན་ཆེན་གཏེར་མཛོད་ག་དབང་གནང་མི་གི་ལ་ད་ནི་རིན་པོ་ཆེ་ཕྱག་ཁ་རང་གནང་ཐ་ནི་ནི་ལ་ནི་ཟུམ་ཁེ་ཕུན་འོ་ཐ་སྐུ་གི་དབང་གནང་མ་གི་ལ་འོ་མང་པོ་འོ་སྐུ་ག་ཞེ་སེར་ཐམས་ཅད་རང་ཕྱག་གི་ཨ་ནི་དབང་གནང་མ་གི་མེད་དུ་བ་ཅ་འུ་ཐུ་འོ་ཉེ་རང་ཇ་ག་རང་ཐ་བ་ཅ་ཨ་ནི་ཞུན་ཆ་ལ། འོ་ཐ་ནང་གི་བུ་སྐྱབས་རྗེ་ནམ་མཁའི་སྙིང་པོ་ད་གན་ཁེ་ཕུན་ད་ནི་གུ་རུ་རིན་པོ་ཆེ་ཐུགས་ཀྱི་སྲས་ངོ་མ་གི་ཆང་ནི་འོ་ཐ་མཁའ་འགྲོ་ཁེ་ཕུན་ནི་ཡུམ་རྡོ་རྗེ་ཕག་མོ་ག་ནི་སྤྲུལ་སྐུ་ངོ་མ་གི་ལ་ཞེས་གནང་མ་མ་ཚད། ཡུམ་རྡོ་རྗེ་ཕག་མོ་ག་ཞེས་གི་ཆང་ནི་སྤྲུལ་སྐུ་དགའ་རབ་རྡོ་རྗེ་ངོ་མ་གི་ལ་ད་ནི་ཞེས་གསུངས་མ་འོ་ཉེ་བུ་རྗེ་བཙུན་སྒྲོལ་མ་ག་ལུང་ཆགས་སོང་གནང་ནི་འུ་ལྟ་བུ་ཨ་ནི་གནང་མ་གི་ལ་འོ་ནི་མ་ཚད་པ་ནི་ཨོམ་ཆང་ནི། རྟོགས་ལྡན་ཀརྨ་ཆོས་འཕེལ་ག་སློབ་མ་འུན་ད་བུ་ནི་གཡོན་དེ་རི་ཁྲི་གངས་ཁྲི་ག་བཞུགས་ཀ་ནི་རྣལ་འབྱོར་པ་རྟོགས་ལྡན་པ་འུན་དོ་ཐུར་གི་བུ་ནི་བཀའ་བབས་དང་ལུང་བསྟན་འུན་ད་བུ་གནང་ཆོག་བ་ཞུན་ཆ་འུ་ཐ་དེ་ཀེ་ནི་ནི་ཇང་ད་འོ་མང་བར་ཀ་བ་ནི་ད་ཟེར་བང་ཁྲེ་མ་ག་ཆེ་བུ་ད་ཟེར་བང་ཨོམ་ཨ་ལེ་བུ་མ་ཧྲི་ལ་ཨ་ལེ་ག་ཨ་ལེ་ག་ཚིག་ནི་ནམ་ཉིན་རོང་ཏེ་ནི་ལོ་གན་སི་ཨ་ནི་ནི་ཨ་ལེ་ག་བསམ་འཆར་ཆོས་ནི་བུ་ནི་ཨོམ་རིན་པོ་ཆེ་ག་ཆ་དབང་ཐུར་ལྕགས་པའི་གི་ས་ནི་མིན་ཆོག་ཅ་ཞུན་ཆ་ལ། ནི་དགེ་བསྙེན་བུ་དང་མཁན་སློབ་བདག་པོ་བག་གི་ད་ཟེར་ཕང་ནོར་འཁྲུལ་ཏེ་འདུལ་བ་ཆོས་ཉིད་ལ། ནི་ཏིག་ཏ་རེ་ཕང་ལོག་ནི་འོ་ཐ་ཐུང་ག་གསུང་གནང་མི་ག་རེ་བ་དང་སྨོན་ལམ་མཛད་ཆུ་ལུ་ཅ་ཞུན་ཆ་ལ་སོ་ལ།